ཡོན་ཏན་ལམ་ལ་སློབ་པའི་གྲྭ་ཚོགས་ནས། ལོངས་སྤྱོད་ཚོགས་འཁོར་གོང་དུ་འཛོམས། ཡང་ཡང་སངས་རྒྱས་གོ་འཕང་ཐོབ་གྱུར། ཡང་ཡང་སངས་རྒྱས་གོ་འཕང་ཐོབ་པར་ཤོག། མི་འགྱུར་རིན་ཆེན་རྒྱལ་པོའི་ཆོས་ལ་བརྟེན་ནས། བསླུ་བ་མེད་པའི་བསྟན་པ་ལ་བདག་གིས་ལམ་སྟོན། ཡང་དག་མོས་པའི་ལྷ་དེ་འགྲུབ་པར་ཤོག། རྗེ་བཙུན་བླ་མ་སྐུ་ཚེ་རབ་ཏུ་བཞུགས། རྣམ་དཀར་དྲིན་ལ་ཕྱོགས་བཅུར་ཁྱབ་པ་དང་། བློ་བཟང་བསྟན་པའི་འགྲོ་བའི་འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། ཕ་མ་300་ཕན་ཆད་དུ་ན་ཡོད་ཅིང་། ལོ་རབས་བདུན་ཅུ་དོན་དུ་ཡོད་པ་དང་། བྱང་ཆུབ་སེམས་དཔའ་གང་ན་བཞུགས་ཡོད་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྐྱེ་བ་འདི་དང་སྐྱེ་བ་ཡང་། ཇི་སྲིད་སངས་རྒྱས་མ་ཐོབ་བར། དེ་སྲིད་བླ་མའི་ཞབས་དྲུང་དུ། འབྲལ་བ་མེད་པར་བགྱིད་པར་ཞུ། སྐྱེ་བ་གང་དུ་ཡང་། རྟ་བ་མ་དང་འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། སེམས་དང་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། བྱམས་པ་འཕགས་པ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཐུགས་སུ་ཆུད་པ། དགེ་བ་ཐམས་ཅད་བསྔོ་བ། གང་ལ་མཆོག་ཏུ་བསྔགས་པ། བདག་གཞན་གྱི་བ། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་དགེ་བ་ཅུང་ཟད་བདག་གིས་ཅི་བགྱིས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། དེ་ལྟར་བགྱིས་པའི་བསོད་ནམས་དཔག་མེད་ཀྱིས། དམྱལ་བ་ཡི་དྭགས་དུད་འགྲོ་ལྷག་མ་ཡང་། མི་ངལ་ལོ། རྒྱལ་བ་བྱམས་པའི་ཞབས་དྲུང་དུ་སྐྱེ་བར་ཤོག། མོས་ལ་སློབ་པའི་དགེ་བའི་བསྟན་པ་ལ། བཀོལ་བས་ནི་ཆོས་སུ་སྤྱད་གསུམ་ཡོད། བསམ་སྦྱོར་སྔ་མའི་འཇུག་པ་མ་ལུས་པ། ཆོས་གསུམ་ལྡན་པའི་བརྩོན་ན་འབྱུང་གྱུར་ཅིག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ངང་། ཕྱི་རྒྱལ་སེམས་དཔའ་ཨ་ཏི། ཕྱག་ན་པདྨོ་ཏིང་འཛིན་རྒྱ་མཚོ་ལ། སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་འཚལ།